འདྲ་མི་འདྲ། སོ་སོ་གི་མཐོང་ཕྱོགས་དང་འདོན་ཕྱོགས་ལ་སོགས་པ་རྣམ་པ་སྣ་ཚོགས་བྱས་བྱས་ནས་ཕྱོགས་རིས་བྱེད་པ་ཟེར་འདྲ་མི་འདུག་དགེ་འདུན་གྱི་རིས་སུ་བཅད་པ་ཟེར་འདྲ་མི་འདུག་དགེ་འདུན་ལ་ཚིག་ངན་སྨྲ་བ་ཟེར་འདྲ་མི་འདུག་སྨོན་ལམ་བཏབ་པ་ཟེར་འདྲ་མི་འདུག་དེ་ཚོ་དྲངས་ཏེ་སྔ་མ་ནས་ཉི་ཚེ་དམྱལ་བ་ལ་སྐྱེས་བྱས་ནས་རྣམ་པ་སྣ་ཚོགས་ཡོང་གི་འདུག་བ། དེ་ཚོ་སྡིག་པ་རེད་བ། ད་སྡིག་པ་གཉེན་པོ་སྟོབས་བཞིའི་སྒོ་ནས་བཤགས་ན་དག་གི་རེད་བ། མ་བཤགས་ན་ནི་རྣམ་སྨིན་གྱི་འབྲས་བུ་རང་ཐོག་ལ་མྱོང་དགོས་རེད་བ། དེ་ལྟར་སྡིག་པ་ཟེར་མཁན་དེ་ཅི་རེད། སྡུག་པ་རེད་དེ། ཡིན་ནའི་སྡིག་པ་ལ་ཡོན་ཏན་ཅིག་ཡོད་ཟེར། ཡོན་ཏན་ག་རེ་ཡོད་རེད་ཟེར་ན་བཤགས་ནས་དག་རྒྱུ་ཡོད་པ་དེ་སྡིག་པའི་གི་ཡོན་ཏན་རེད། ཁོ་བཤགས་ནས་དག་རྒྱུ་ཡོད། ང་ཚོ་དྲི་མ་འཁྲུ་ནས་དག་རྒྱུ་ཡོད་རེད་བ། སྤྱིར་ནི་དྲི་མ་ཟེར་མཁན་དེ་ལུས་ལ་ཆགས་པའི་དྲི་མ་དེ་སྡུག་པ་རེད་དེ། ཁོ་ཡོན་ཏན་དེ་ག་རེ་ཟེར་ན་འཁྲུ་ནས་ལུས་དང་ཁ་བྲལ་རྒྱུ་ཡོད་པ་ཅིག་དང་། ཨ་ནི་གོས་དང་ཁ་བྲལ་རྒྱུ་ཡོད་པ། དག་རྒྱུ་ཡོད་པ་དེ་ཁོ་ཡོན་ཏན་རེད་བ། དེ་ཡིན་ཙང་སྡིག་པ་ཡིན་ནའི་ཁོ་སྡུག་པ་ཅིག་རྣམ་སྨིན་གྱི་འབྲས་བུ་དེ་ངན་པ་ཅིག་རང་ལ་སྟེར་གྱི་རེད་དེ། ཡིན་ནའི་ཁོ་བཤགས་ནས་དག་རྒྱུ་ཡོད་པ་དེ་སྡིག་པའི་འབྲས་བུ་ཡིན་པ། བཤགས་ནས་དག་རྒྱུ་ཡོད་པ་དེ་སྡིག་པའི་གི་ཡོན་ཏན་ཡིན་ཟེར། ད་ཡོན་ཏན་དེ་ང་ཚོ་བེད་སྤྱོད་གཏོང་བྱེད། བེད་སྤྱོད་གཏོང་བྱས་ནས་གཉེན་པོ་སྟོབས་བཞིའི་སྒོ་ནས་བཤགས་པ་ཡིན་ན་དེ་ནི་ཡག་པོ་ཞེ་པོ་ཅིག་